ཁ་སང་དེ་རེད་པ། འཇིག་རྟེན་གྱི་ནི་མགོན་པོ་ཀྱང་། སེམས་ཀྱིས་སེམས་མི་མཐོང་ཞེས་སོ། རལ་གྲིའི་སོ་ནི་རང་ལ་ཇི་ལྟར་མི་འབྱུང་དེ་བཞིན་ཡིན་བྱས། ད་དེ་ནས་མ་དམིགས་པས་དགག་པ་ཟེར་གྱི་རེད་པས། དཔེ་དགག་པ་དང་དོན་དགག་པ་གཉིས་ལས་དང་པོ་མ་དམིགས་དགག་པ་ཟེར་གྱི་རེད། ཇི་ལྟར་མར་མེ་རང་གི་དངོས་ཡང་དག་གསལ་བ་ཇི་བཞིན་ནོ། མར་མེ་གསལ་བར་བྱ་མིན་ཏེ། དེ་ཕྱིར་མུན་གྱིས་བསྒྲིབས་པ་མིན། ཅེས་བྱས་ད་འདི། དཔེ་བཤད་པ་རེད་པས། སེམས་ཀྱིས་སེམས་མི་མཐོང་བ་སོང་བ་དེ་འགྲིག་གི་མ་རེད་ཟེར། དེ་ག་རེ་རེད་ཟེར་ན་མར་མེ་ལྟ་བུ་གཅིག་ཡིན་ན་མར་མེ་རང་གི་གཟུགས་གསལ་བར་བྱེད་ཀྱི་རེད་ལ་མར་མེ་རང་ཉིད་གསལ་བར་བྱེད་ཀྱི་རེད། དཔེ་དེ་བཞིན་དུ་ཤེས་པས་ཀྱང་ཕྱི་རོལ་གྱི་ཡུལ་གཟུགས་ལ་སོགས་པ་དེ་བློའི་ཡུལ་དུ་ཚུར་གསལ་བར་བྱེད་ཀྱི་རེད། དེ་ནི་མར་མེ་ཤེས་པ་རང་ཉིད་ཀྱང་གསལ་བར་བྱེད་ཀྱི་རེད་ཅེས་བྱས་དཔེ་ཅིག་བཤད་པ་རེད་པས། དཔེ་ཅིག་བཤད་པ་རེད། ད་དེ་རང་རེ་ཁས་ལེན་མཁན་སེམས་ཙམ་པ་ལ་སོགས་པ་རྣམས་ཀྱི་རིགས་པ་རེད་པས། སེམས་ཙམ་པ་ལ་སོགས་པ་རིགས་པ་རེད། མར་མེ་རང་གི་དངོས་ཡང་དག་གསལ་བ་ཇི་བཞིན་ནོ་ཟེར། འདི་ལྟར་མར་མེ་གསལ་བར་བྱ་ཞེ་ན། མར་མེ་རང་གིས་རང་གསལ་བར་བྱ་ཞེ་ན་ཅེས་པ་ད་དེ་བར་དུ་བྱས། དེ་ནི་མར་མེ་གསལ་བར་བྱ་མིན་ཏེ་རང་ལུགས་རེད་པ། མར་མེ་རང་ཉིད་གསལ་བ་ཟེར་མཁན་དེ་མར་མེ་སྤྱིར་བཏང་གསལ་བའི་ངོ་བོར་གྲུབ་པ་རེད། མར་མེ་ཡུལ་གཞན་གཟུགས་བློའི་ཡུལ་དུ་གསལ་བར་བྱེད་པ་ཡིན་ཙང་དེ་མར་མེར་བརྟེན་ནས་བློའི་ཡུལ་དུ་གསལ་བར་བྱེད་པ་ཡིན་ཙང་མར་མེ་གསལ་བ་རེད་ཟེར་ཏེ་ཐ་སྙད་བྱས་པ་རེད། མར་མེ་གསལ་བའི་ངོ་བོར་གྲུབ་པ་རེད། ཡིན་ནའང་མར་མེ་རང་གསལ་བ་ཟེར་མཁན་དེ་རང་ལུགས་ཁས་ལེན་གྱི་མ་རེད། མར་མེ་མར་མེ་རང་གསལ་བར་བྱེད་ཀྱི་མ་རེད་ཟེར། མར་མེ་གསལ་བར་བྱ་མིན་ཏེ། མར་མེ་མར་མེ་རང་གིས་གསལ་བར་བྱ་མིན་ཏེ། གང་ཕྱིར་མུན་གྱིས་བསྒྲིབས་པ་མིན། གལ་སྲིད་མར་མེ་མར་མེ་རང་གསལ་གྱི་ཡིན་ན་མུན་པས་མུན་པ་སྒྲིབ་དགོས་ཀྱི་རེད་ཟེར། མུན་པས་མུན་པ་སྒྲིབ་ཀྱི་རེད། མུན་པས་མུན་པ་སྒྲིབ་ན་ཨ་ནི་མུན་པ་མི་མཐོང་བར་ཐལ་བའི་ཉེས་པ་དེ་ཡོད་རེད་ཞེས་པ་རེད། མུན་པ་མི་མཐོང་བར་ཐལ་བའི་ཉེས་པ་ཡོད་རེད། གང་ཕྱིར་མུན་གྱིས་བསྒྲིབས་པ་མིན་ཟེར། རྒྱུ་མཚན་གང་གིས་ཞེ་ན། དེ་ནས་མུན་གྱིས་བསྒྲིབས་པ་མེད། མར་མེ་ལ་མུན་གྱིས་བསྒྲིབས་པ་མེད་པ་ཡིན་ཙང་མར་མེ་མར་མེ་གསལ་དགོས་ཡ་ཡོད་མ་རེད་ཟེར། གསལ་བར་བྱ་དགོས་པའི་གསལ་བར་བྱ་མི་དགོས་རེད། མར་མེ་ལ་མར་མེ་རང་གསལ་བར་བྱ་དགོས་མ་རེད། མར་མེ་ལ་མུན་གྱིས་བསྒྲིབས་ཡོད་མ་རེད་པ། མར་མེ་ལ་མུན་གྱིས་བསྒྲིབས་མེད་པ་ཡིན་ཙང་མར་མེ་མར་མེ་གསལ་དགོས་ཡ་ཡོད་མ་རེད། གལ་སྲིད་མར་མེ་མར་མེ་གསལ་དགོས་ཀྱི་ཡོད་ན་ཨ་ནི་མུན་པས་མུན་པ་བསྒྲིབས་པ་དང་མུན་པས་མུན་པ་འོ་ད་སྒྲིབ་དགོས་ཀྱི་རེད། དེ་ལྟ་ན་མུན་པ་གང་ཡང་མི་མཐོང་བར་ཐལ་བའི་ཉེས་པ་དེ་ཡང་ཡོད་རེད་ཅེས། བུམ་པ་གོས་ཀྱིས་གཡོགས་པ་གཡོགས་ནས་མི་མཐོང་བ་ནང་བཞིན་བྱས་པའི་མར་མེ་ལ་གཞན་ཞིག་གིས་གཡོགས་ནས་ཨ་ནི་བསྒྲིབས་བཞག་པ་འདྲ་ཅིག་ཡིན་ན་ད་ཨ་ནི་དེ་གསལ་བར་བྱེད་དགོས་རེད་དེ། ཡིན་ན་མར་མེ་ལ་ཨ་ནི་གོས་ལ་སོགས་པ་ནང་བཞིན་བུམ་པ་གོས་ཀྱིས་གཡོགས་པ་ནང་བཞིན་བྱས་བྱས་གཞན་ཞིག་གིས་གཡོགས་ནས་བསྒྲིབས་བཞག་པ་མ་ཡིན་ཙང་མར་མེ་གསལ་བར་བྱེད་དགོས་མ་རེད། མར་མེ་གསལ་བའི་ངོ་བོར་གྲུབ་པ་རེད། མར་མེ་མར་མེ་གསལ་བར་བྱེད་ཀྱི་ཡང་མ་རེད་ལ་གསལ་དགོས་ཀྱི་ཡང་མ་རེད། ཁོ་གསལ་བྱེད་གཞན་དགོས་པ་མ་རེད། འོ་དུ་ཅིག་ཅིག་ད་དེ་དཔེ་ཅིག་བཤད་པ་རེད། ད་དེ་ནས་ཤེས་བྱའི་དངོས་པོ་དངོས་ཉིད་ལ། གཞན་ལ་ལྟོས་པ་ཡོད་མ་ཡིན། དེ་བཞིན་འགའ་ཞིག་གཞན་ལ་ནི། ལྟོས་དང་ལྟོས་མེད་པ་ཡང་མཐོང་། ལྟོས་དང་ལྟོས་མེད་པ་ཡང་མཐོང་ཟེར་དུས་ད་དེ་ཤེལ་གྱི་དཔེ་ཟེར་མཁན་ཅིག་ད་ང་རང་ཚོ་ཤེལ་དཀར་པོ་དྭངས་པོ་ཅིག་ཤེལ་དང་བ་འདྲེན་པ་ཤེལ་དཀར་པོ་ཅིག་བྱས་པ་ཡིན་ན་དེ་འོག་གཞི་ཞིག་རས་སྔོན་པོ་འདྲ་པོ། གཞི་རས་སྔོན་པོ་གཅིག་གི་སྟེང་དུ་ཤེལ་དཀར་པོ་ཅིག་བཞག་པ་ཡིན་ན། ཨ་ནི་དེ་མདོག་སྔོན་པོར་སྣང་གི་རེད་བ། དེ་སྔོན་པོར་སྣང་བ་དེ་ག་རེ་བྱས་པ་རེད་ཟེར་ན། དེ་འོག་གཞི་རས་སྔོན་པོ་དེའི་སྟོབས་ཀྱིས་གཞན་གྱི་སྟོབས་ཀྱིས་ཨ་ནི་ཤེལ་གྱི་མདོག་དེ་ཁ་དོག་སྔོན་པོ་ཆགས་པ་དེ། གཞི་སྔོན་པོ་དེ་ཡིན་ཙང་གཞི་རས་སྔོན་པོ་ཡིན་ཙང་དེའི་སྟོབས་ཀྱིས་ཨ་ནི་ཤེལ་དེ་སྔོན་པོ་ཆགས་པ་རེད། དེ་ཙང་ཤེལ་སྔོན་པོར་སྣང་བ་དེ་གཞན་ལ་ལྟོས་པ་རེད་ཟེར། གཞི་རས་སྔོན་པོ་དེ་ལ་ལྟོས་པ་རེད། འོག་གཞི་རས་སྔོན་པོ་དེ་ལ་ལྟོས་ནས་ཁོ་སྔོན་པོར་སྣང་བ་རེད་ཟེར། དེ་ནང་བཞིན་བྱས་བྱས་ཤེས་པས་ཡུལ་གཟུགས་སྒྲ་ལ་སོགས་པ་ཡུལ་རིག་དུས་ཁ་ལ་ཨ་ནི་ཕྱི་རོལ་གཟུགས་ལ་ལྟོས་ནས་ཨ་ནི་རིག་དགོས་པ་ཅིག་རིག་དགོས་རེད་ཟེར། གཟུགས་སྒྲ་ལ་སོགས་པ་ལ་ཤེས་པས་དམིགས་པ་དེ་ཙ་ན་གཟུགས་སྒྲ་ལ་སོགས་པ་ཕྱི་རོལ་ཡུལ་ལ་ལྟོས་ནས་ཨ་ནི་དེ་འཛིན་པའི་ཤེས་པ་སྐྱེ་དགོས་རེད་ཟེར། ཤེས་བཞིན་དངོས་པོ་དངོས་ཉིད་ལ་ཟེར། ཤེལ་དཀར་པོ་སྔོན་པོར་སྣང་བ་དེ། འོག་གཞི་རས་འདྲ་བོ་དེ་འདྲ་ལྟོས་ནས་ལྟོས་པ་རེད། གཞན་ལ་ལྟོས་པ། གཞན་ལ་ལྟོས་པ་རེད། ཡང་བཻ་ཌཱུརྱ་སྔོན་པོ་ལྟ་བུ་ཡོད་མ་རེད། བཻ་ཌཱུརྱ་སྔོན་པོ་ལྟ་བུ་ཅིག་བཻ་ཌཱུརྱ་སྔོན་པོ་ལྟ་བུ་ཆ་བཞག་པ་ཡིན་ན་དེ་སྔོན་པོར་སྣང་བ་དེ་བཻ་ཌཱུརྱ་སྔོན་པོར་སྣང་བ་དེ་གཞིའི་རས་སྔོན་པོ་ལ་སོགས་པ་འོག་གཞི་རས་སྔོན་པོ་ལ་སོགས་པ་དེ་འདྲས་ལ་ལྟོས་པ་གང་ཡང་མ་རེད་ཟེར། བཻ་ཌཱུརྱ་སྔོན་པོར་སྣང་བ་དེ་གཞི་གཞན་ཞིག་ལ་ལྟོས་ནས་གང་ཡང་མ་རེད། ངོ་བོ་ཉིད་ཀྱིའམ་དང་པོ་ཉིད་ནས་ཁོ་སྔོན་པོའི་ངོ་བོར་གྲུབ་པ་རེད་ཟེར། དཔེ་དེ་བཞིན་དུ་ཨ་ནི་དཔེ་དེ་བཞིན་དུ་ཤེས་པས་ཤེས་པ་རང་ཉིད་རིག་པར་བྱེད་པ་ལ། རང་གིས་རང་རིག་པ་ལ་གཞན་ཡུལ་གང་ལ་ལྟོས་དགོས་མ་རེད། རང་གིས་རང་རིག་པ་དེ་ངོ་བོ་ཉིད་ཀྱིའམ་ད་གཞན་ལ་ལྟོས་པ་མེད་པར་རིག་པ་རེད། ཕྱི་རོལ་གཟུགས་སྒྲ་ལ་སོགས་པའི་ཡུལ་གཞན་རིག་པའམ་སྣང་བ་དེ་ཨ་ནི་ཕྱི་རོལ་གཟུགས་སྒྲ་ལ་སོགས་པ་དམིགས་རྐྱེན་བྱེད་པ་ལ་ལྟོས་པ་རེད། འོ་དེ་འདྲ་ཅིག་གཉིས་ཡོད་རེད་ཟེར་གྱི་ཡོད་རེད། གཉིས་ཡོད་རེད། དཔེ་ཡུལ་ལ་དེ་འདྲ་ཡོད་པ་དེ་བཞིན་དུ་ཨ་ནི་ཤེས་པ་ཁོ་རང་གི་སྟེང་དུ་ད་ག་ནང་བཞིན་བྱས་བྱས་རང་རིག་ཟེར་མཁན་ཡོད་པའི་དཔེ་བཤད་པ་རེད་པས། རང་རིག་ཡོད་པའི་དཔེ་ལ་དེང་གི་དུས་ཡིན་ན་རེད་ནི། ག་རེ་ཟ། ག་རེ་ཟ་མར་མེའི་དཔེ་ཟེར་མཁན་གཅིག་དང་ཨ་ནི་ཤེལ་གྱི་དཔེ་ཟེར་མཁན་གཉིས་བཀོད་པ་རེད་པས། འོ་དེ་ཤེལ་གྱི་དཔེ་བཀོད་དགོས་པ་རེད། བཻ་ཌཱུརྱ་སྔོན་པོ་དེ་གཞན་ལ་ལྟོས་པ་ཡོད་མ་ཡིན། བཻ་ཌཱུརྱ་སྔོན་པོ་དེ་སྔོན་པོར་སྣང་བ་དེ་གཞན་ལ་ལྟོས་པ་ཡོད་པ་མ་རེད། བཻ་ཌཱུརྱ་སྔོན་པོ་ལྟ་བུ་དེ་སྔོན་པོར་སྣང་བ་དེ་གཞན་ལ་ལྟོས་ནས་ཡོད་པ་མ་རེད། ངོ་བོ་ཉིད་ཀྱིས་སྔོན་པོར་སྣང་བ་རེད། གཞན་ལ་ལྟོས་པ་མེད་པར་སྔོན་པོར་སྣང་བ་རེད། གཉིས་འདུག་ག་ཟེར་གི་བ་རེད། གཉིས་འདུག་ག། དཔེ་དེ་བཞིན་དུ་ཤེས་པའི་སྟེང་དུ་ཡང་ཤེས་པས་གཟུགས་སྒྲ་ལ་སོགས་པའི་གཟུང་བའི་ཆོས་གཞན་རིག་པ་དེ་ཨ་ནི་ད་གཞན་ལ་ལྟོས་པ་རེད་པས། དམིགས་རྐྱེན་སྔོན་པོ་ལ་སོགས་པ་གཞན་ལ་ལྟོས་ནས་རིག་པ་རེད། ཤེས་པ་རང་ཉིད་ཀྱིས་རང་རིག་པ་དེ་ཨ་ནི་གཞན་ལ་ལྟོས་པ་མེད་པར་ངོ་བོ་ཉིད་ཀྱིས་རིག་པ་རེད། དེ་ཙམ་ག་རང་རིག་ཡོད་རེད། རང་གིས་རང་རིག་གི་རེད། ཤེས་པ་རང་ཉིད་རང་རིག་གི་རེད། རང་རིག་ཟེར་མཁན་དེ་ཡོད་རེད་ཅེས་བྱས། ད་དེ་སེམས་ཙམ་པ་ལ་སོགས་པ་རང་རིག་འདོད་པ་རྣམས་ཀྱི་རིག་པ་རེད་པ། རིག་པ་རེད། གཞན་ལ་ལྟོས་པ་ཡོད་མ་ཡིན། དེ་བཞིན་འགའ་ཞིག་གཞན་ལ་ནི། དཔེ་དེ་བཞིན་དུ་བློ་ཡི་ཆ་འགའ་ཞིག་ཟེར་བ། ཕ་གི་ཤེས་པ་ལ་ཡུལ་སྔོན་པོ་རིག་པ་དེ་གཞན་ལ་ལྟོས་པ། ག་ད་གཞི་སྔོན་པོ་ལ་གཞི་སྔོན་པོ་སྟེང་དུ་ཤེལ་དཀར་པོ་བཞག་སོང་ན་དེ་སྔོན་པོར་སྣང་བ་དེ་འོག་གཞི་རས་ལ་ལྟོས་པ། བཻ་ཌཱུརྱ་ལྟ་བུ་དེ་གཞན་ལ་ལྟོས་མི་དགོས་པ་སྔོན་པོར་སྣང་བ་གཉིས་ཡོད་པ་དེ་བཞིན་དུ། ཤེས་པ་ལ་ཡང་དེ་བཞིན་དུ་དེ་བཞིན་དུ་བློའི་ཆ་འགའ་ཞིག་ཡུལ་རིག་པ་དེ་གཞན་ལ་ལྟོས་པ་རེད། བློའི་ཆ་འགའ་ཞིག་ཡུལ་རིག་པ་དེ་གཞན་ལ་ལྟོས་དགོས་རེད། བློའི་ཆ་འགའ་ཞིག་གཞན་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་དག་རིག་པ་དེ་གཞན་ལ་ལྟོས་ནས་རིག་པ་རེད། ལྟོས་པ་རེད། དེ་ལ་ག་རེ་ཟེར་གི་རེད་ཟེར་ན་གཞན་རིག་ཤེས་པ་ཟེར་གི་རེད་ཟེར། ཁ་ཕྱི་བལྟས་ཤེས་པ་ཟེར་གི་རེད། གཞན་རིག་ཤེས་པ་ཟེར་གི། དེ་ལ་གཞན་ལ་ལྟོས་ནས་རིག་པ། གཞན་ཞིག་གཞན་ལ་ལྟོས་པ་རེད། བློའི་ཆ་འགའ་ཞིག་ཡུལ་རིག་པ་དེ་གཞན་ལ་ལྟོས་ནས་ཨ་ནི་རིག་པ་རེད། དེ་ལ་གཞན་རིག་ཟེར་གི་རེད། ལྟོས་པ་རེད། ལྟོས་མེད་པ་ཡང་མཐོང་ཟེར་དུས་ཆ་འགའ་ཞིག་བློའི་ཆ་འགའ་ཞིག་ལྟོས་པ་མེད་པ་ངོ་བོ་ཉིད་ཀྱིས་རིག་པ་རེད། ལྟོས་པ་མེད་པ་གཞན་ལ་མ་ལྟོས་པ་རང་རིག་རང་གསལ། རང་ཉིད་རང་གིས་རིག་པ་ངོ་བོ་ཉིད་ཀྱིས་རིག་པ་རང་རིག་རང་གསལ་དེ་འདྲ་རེད། དེ་གཞན་ལ་ལྟོས་པ་མ་རེད། འོ་ལྟོས་པ་མེད་པར་རིག་པ་དེ་ཡོད་རེད། དེ་ལ་ག་རེ་ཟེར་གི་རེད་ཟེར་ན་རང་རིག་ཟེར་གི་རེད། རང་གིས་རང་རིག་པ། རང་རིག་ཁ་ནང་ཁོག་ནང་ཆུད་པ་འཛིན་པ་ཡན་གར་བ་བྲལ་བ། འོ་དེ་འདྲས་ཅིག་གི་རང་རིག་རང་གསལ། འོ་དེ་འདྲས་ཡོད་ཀྱང་གཞན་ལ་མ་ལྟོས་པ་ངོ་བོ་ཉིད་ཀྱིས་རིག་པ། འོ་དེ་ལ་རང་རིག་ཟེར་གི་རེད། དེ་ཙང་རང་རིག་ཞུ་བའི་དཔེ་རེད། དེ་རང་རིག་ཡོད་རེད་ཟེར། འོ་དེ་བཻ་ཌཱུརྱ་ལྟ་བུ་དེ། སྔོན་པོ་ཉིད་དུ་དེ་ནི་གཞན་ལ་ལྟོས་པ་མ་རེད། དངོས་ཉིད་མེད་ལ་སྔོན་པོ་དེ། འོ་དེ་ལྟོས་དང་ལྟོས་མེད་པ་ཡང་མཐོང་སྟེ། སྔ་མ་གཞན་རིག་དེ་ཕྱི་མ་དེ་ལ་རང་རིག་ཟེར་གི་རེད་ཟེར་ན། ད་དངོས་ཉིད་མེད་ལ་སྔོན་པོ་དེ། བདག་གིས་བདག་ཉིད་བྱས་པ་མིན་ཟེར། ད་རང་ལུགས་ཀྱི་དེ་དཔེ་དེ་འགྲུབ་ཀྱི་མི་འདུག་དཔེ་ཚད་མས་གྲུབ་ཀྱི་མི་འདུག་ཟེར་བས། དཔེ་དོན་མཚུངས་ཀྱི་མི་འདུག་དཔེ་ཚད་མས་གྲུབ་ཀྱི་མི་འདུག་ག་རེ་ཟེར་ན། བཻ་ཌཱུརྱ་སྔོན་པོ་ལྟ་བུ་དེ། བཻ་ཌཱུརྱ་སྔོན་པོ་དེ་གཞན་ལ་ལྟོས་པ་མེད་པར་ངོ་བོ་ཉིད་ཀྱིས་སྔོན་པོར་སྣང་བ་རེད་ཟེར་བ་འདི་དཔེ་དེ་གྲུབ་ཀྱི་མ་རེད་ཟེར། དཔེ་ཚད་མས་གྲུབ་ཀྱི་མི་འདུག་ཟེར། དཔེ་ཚད་མས་གྲུབ་ཀྱི་མ་རེད་ཟེར། བཻ་ཌཱུརྱ་སྔོན་པོ་དེ་སྔོན་པོར་སྣང་བ་དེ་རྒྱུ་རྐྱེན་གཞན་ལ་ལྟོས་ནས་སྔོན་པོར་སྣང་བ་རེད་མ་གཏོགས་ཅི་ལ། སྔོན་པོར་སོང་བ་དེ་ཡང་རྒྱུ་རྐྱེན་གཞན་ལ་ལྟོས་ནས་སྔོན་པོར་སྣང་བ་རེད་མ་གཏོགས་ངོ་བོ་ཉིད་ཀྱིས་སྔོན་པོར་སོང་བ་དེ་གཞི་མ་གྲུབ་པ་རེད་དེ། དཔེ་གྲུབ་ཀྱི་མི་འདུག་ཟེར་ཏེ། དངོས་ཉིད་མེད་ལ་སྔོན་པོ་དེ། བཻ་ཌཱུརྱ་ལྟ་བུ་དེ་རང་མ་གྲུབ་ཁོ་ནས་སྔོན་པོར་རེད་པས། མ་རེད་པ། སྔོན་པོར་སོང་བ་དེ་ཁོ་སྔོན་པོར་སོང་བ་དེ་ག་རེ་བྱས་པ་རེད། བཻ་ཌཱུརྱ་སྔོན་པོར་སོང་བ་དེ་རྒྱུ་རྐྱེན་སྣ་ཚོགས་ཅིག་ལ་བརྟེན་ནས། ཁོ་དང་འདྲ་བའི་རྒྱུ་གཞན། རྒྱུ་རྐྱེན་སྣ་ཚོགས་ཅིག་ལ་བརྟེན་ནས་ཁོ་སྔོན་པོར་སོང་བ་རེད་མ་གཏོགས་ཅིག་ལ། ཁོ་སྔོན་པོར་སྣང་བ་དེ་ངོ་བོ་ཉིད་ཀྱིའམ་གཞན་ལ་ལྟོས་མེད་དུ་སྔོན་པོར་ཡིན་ན། ག་དུས་ཡིན་ན་དུས་དང་རྣམ་པ་ཐམས་ཅད་དུ་སྔོན་པོ་ཡིན་དགོས་རེད། བཻ་ཌཱུརྱ་ཁོ་རང་མ་གྲུབ་ཁོ་ནས་ཀྱང་སྔོན་པོ་ཡིན་དགོས་རེད། དེ་ནི་དེ་འདྲ་མ་རེད་པ། ཁོ་བཻ་ཌཱུརྱ་སྔོན་པོ་ཟེར་མཁན་ཁོ་ཡང་རྒྱུ་རྐྱེན་རྣམ་པ་སྣ་ཚོགས་ཅིག་ལ་བརྟེན་ནས་ཨ་ནི་ཁོ་བཻ་ཌཱུརྱ་སྔོན་པོ་ཟེར་མཁན་དེ་གྲུབ་པ་རེད་མ་གཏོགས་ཅིག་ལ། ལྟོས་མེད་ཀྱི་ངོ་བོ་ཉིད་ཀྱིས་གྲུབ་པའི་བཻ་ཌཱུརྱ་སྔོན་པོ་ཟེར་མཁན་དེ་ཡོད་མ་རེད་པ། དེ་དཔེ་གྲུབ་ཀྱི་མི་འདུག་ཅེ་ན། གཞན་ལ་ལྟོས་པ་མེད་པར་ངོ་བོ་ཉིད་ཀྱིས་སྣང་བ་རེད་ཟེར་མཁན་འདི་གྲུབ་ཀྱི་མི་འདུག་ཟེར། དཔེ་དེ་གྲུབ་ཀྱི་མི་འདུག་ཟེར། དཔེ་དེ་གྲུབ་ཀྱི་མི་འདུག་ཟེར། དངོས་ཉིད་མེད་ལ་སྔོན་པོ་དེ། བདག་གིས་བདག་ཉིད་བྱས་པ་མིན། སྔོན་པོ་ཉིད་མ་གྲུབ་ཁོ་ནས་བཻ་ཌཱུརྱ། གལ་སྲིད་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན། ཨ་ནི་ཁོ་སུ་ལ་ལྟོས་མེད་དུ་གྲུབ་པ་རེད། རྒྱུ་རྐྱེན་ལ་ལྟོས་པ་མེད་པར་གྲུབ་པ་རེད། རྒྱུ་ཚང་མ་ཚང་ལྟོས་དགོས་ཀྱི་མེད་པ་རེད། མེད་ན། ཁོ་བཻ་ཌཱུརྱ་མ་གྲུབ་གོང་ནས་ཀྱང་ཁོ་སྔོན་པོར་ཡིན་དགོས་པ་ལས་དངོས་ཉིད་མེད་ལ། དེ་འདྲའི་སྔོན་པོར་གྱུར་པ་དེ། བདག་གིས་བདག་ཉིད་བྱས་པ། སྔོན་པོ་བདག་གིས་བདག་ཉིད། འོ། སྔོན་པོ་བདག་ཉིད་བྱས་པ་མ་རེད། རྒྱུ་རྐྱེན་གཞན་ལ་ལྟོས་ནས་གྲུབ་པ་རེད། ངོ་བོ་ཉིད་ཀྱིས་གྲུབ་པ་ཞིག་མ་གྲུབ་པ་རེད། ཚང་མ་ལོ་བརྟེན་ནས་ཞིག་གྲུབ་པ་ཤ་སྟག་ལྟོས་ནས་གྲུབ་པ་ཤ་སྟག་ རྒྱུ་རྐྱེན་ལ་རག་ལས་པ་ཤ་སྟག་རེད་མ་གཏོགས་ལྟོས་མེད་བཅོས་མའི་ངོ་བོ་ཉིད་ཀྱིས་རང་དགར་གྲུབ་པ་དེ་འདྲ་ད་འཇིག་རྟེན་འདི་ན་གང་ཡང་ཡོད་མ་རེད། དཔེ་འགྲུབ་ཀྱི་མི་འདུག་ཁྱེད་རང་དཔེ་དེ་གཞི་མ་གྲུབ་པ་རེད། རྒྱུ་མེད་ཞེ་ན། རྒྱུ་མེད་པ་ལས་འབྲས་མ་བྱུང་ཟེར་བས། བཻ་ཌཱུརྱ་སྔོན་པོ་ཟེར་མཁན་དེ་ཡང་ཁོ་འབྲས་བུ་རེད། ཁོ་ཡང་རྒྱུ་སྔ་མ་སྔོན་དུ་སོང་བ་རེད་པས། ཁོ་དང་རིགས་མཐུན་པའི་རྒྱུ་གཅིག་སྔོན་དུ་སོང་བ་རེད་པས། རྒྱུ་གཅིག་ཁོ་ནས་འབྲས་བུ་སྐྱེ་བ་ཡོད་མ་རེད། བཻ་ཌཱུརྱ་སྔོན་པོ་ཟེར་མཁན་དེ་རྒྱུ་རྐྱེན་དུ་མ་ཚོགས་པ་ལ་བརྟེན་ནས་བྱུང་བ་རེད་པས། རྒྱུ་ལ་བརྟེན་ནས་བྱུང་བ་ཙམ་དུ་མ་ཟད་པའི་རྒྱུ་རྐྱེན་དུ་མ་ཚོགས་པ་ལ་བརྟེན་ནས་བྱུང་བ་རེད་པས། རེད་བ། རྒྱུ་རྐྱེན་དུ་མ་ཚོགས་པ་ཞིག་ལ་བརྟེན་ནས་བྱུང་བ་རེད་དེ་ངོ་བོ་ཉིད་ཀྱིས་སྐྱེ་བ་རེད་པས། རྒྱུ་མེད་རྐྱེན་མེད་དུ་ངོ་བོ་ཉིད་ཀྱིའམ་རང་དགར་རམ་འདི་ནི་པས། རང་བཞིན་སྐྱེ་ཡོང་བ་རེད་པས། རང་བཞིན་སྐྱེ་ཡོང་བ་ཡོད་རེད་པས། ཡོད་མ་རེད་པ། སུ་ཡིན་ན་རྒྱུ་རྐྱེན་སྣ་ཚོགས་རྟེན་འབྲེལ་ཚོགས་ན་སྐྱེ་གི་རེད། རྒྱུ་རྐྱེན་མ་ཚོགས་ན་ག་རེ་ཡིན་ན་སྐྱེ་གི་མ་རེད་པ། ཕྱི་ནང་གི་དངོས་པོ་ག་འདྲ་ཅིག་ཡིན་ན་ཁོ་རྒྱུ་རྐྱེན་རྟེན་འབྲེལ་ཚོགས། ཁོ་རང་ད་ཅིག་རྒྱུ་རྐྱེན་རྒྱུ་མ་ཚང་མེད་པ་ཚོགས་སོང་ན་འབྲས་བུ་འབྱུང་གི་རེད་མ་གཏོགས་རྒྱུ་མ་ཚོགས་པ་ལ་འབྲས་བུ་ཟེར་མཁན་ཅིག་དང་རྒྱུ་མེད་དུ་འབྲས་བུ་བྱུང་བ་ཟེར་མཁན་ཡོད་རེད་པས། ཡོད་མ་རེད་པ། དེ་ཡིན་ཙང་བཻ་ཌཱུརྱ་སྔོན་པོ་དེ་ངོ་བོ་ཉིད་ཀྱིས་གྲུབ་པ་རེད་པས། རང་གི་ངོ་བོ་ནས་གྲུབ་པ་རེད་པས། མ་རེད་བ། མ་རེད། དེ་ཡིན་ཙང་དངོས་ཉིད་མེད་ལ་སྔོན་པོ་དེ་བདག་གི་བདག་ཉིད་ཆེ་བ་མ་རེད་ཟེར། བདག་གི་བདག་ཉིད་གྲུབ་པ་མ་རེད། ངོ་བོ་ཉིད་ཀྱིས་གྲུབ་པ་མ་རེད་ཟེར། གཞན་ལ་ལྟོས་པ་རེད་ཟེར། གང་ཞིག་རྐྱེན་ལས་སྐྱེ་བ་འདིར་མ་སྐྱེས་ཟེར་བས། རེད་པས། རེད་བ། གང་ཞིག་རྐྱེན་ལས་སྐྱེ་བ་རྐྱེན་གཞན་རྒྱུ་རྐྱེན་གཞན་ཞིག་ལ་བརྟེན་ནས་འབྱུང་ན་ཨ་ནི་ངོ་བོ་ཉིད་ཀྱིས་སྐྱེ་བ་མ་རེད་ཟེར་བ་རེད་པས། མ་རེད། རང་བཞིན་སྐྱེ་བ་མ་རེད་ཟེར་བ་རེད་པས། གང་ཞིག་རྐྱེན་ལས་སྐྱེ་བ་འདིར་མ་སྐྱེས། རང་བཞིན་གྱིས་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར་ཟེར་བས། རེད་པས། རྟགས་བཀོད་དུས་ག་ལ་རང་བཞིན་གྱིས་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར། ངོ་བོ་ཉིད་ཀྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། ངོ་བོ་ཉིད་ཀྱིས་ཡོད་ན་ལྟོས་མེད་བཅོས་མེད་རང་གྲུབ་དགོས་རེད་པས། དེ་ཡིན་ཙང་གང་ཞིག་རྐྱེན་ལས་སྐྱེ་བ་འདིར་མ་སྐྱེས། རྐྱེན་གཞན་ལ་བརྟེན་ནས་འབྱུང་བ་ཡིན་ཙང་རང་བཞིན་གྱིའམ་རང་གི་ངོ་བོའམ་ངོ་བོ་ཉིད་ཀྱིས་མ་གྲུབ་དགོས་རེད། གང་ཞིག་རྐྱེན་ལས་སྐྱེ་བ་འདིར་མ་སྐྱེས། དངོས་ཉིད་མེད་ལ་སྔོན་པོ་དེ་བདག་གི་བདག་ཉིད་ཆེ་བ་མེད་ཟེར། གཞན་ལ་ལྟོས་པ་རེད་ཅེས་པ་རེད། གཞན་ལ་ལྟོས་པ་རེད། ད་ག་ས་རང་རིག་སྒྲུབ་བྱེད། དེ་ལ་རང་རིག་སྒྲུབ་བྱེད་ཡོད་མ་རེད་ཅེས་བསྟན་པ་རེད། ད་མར་མེ་གསལ་བར་བྱེད་དོ་ཞེས་ཤེས་པས་ཤེས་ཏེ་བརྗོད་བྱེད་ན་ཟེར། མར་མེ་རང་གིས་རང་གསལ་བར་མི་བྱེད་ཀྱང་མར་མེ་གསལ་བ་རེད་ཟེར་གྱི་རེད་པས། མར་མེ་གསལ་བའི་ངོ་བོ་གྲུབ་པ་རེད་པས། ཟླ་བ་ཡིན་ན་ཟླ་བ་གསལ་བའི་ངོ་བོ་གྲུབ་པ་རེད་པས། བསིལ་ཟེར་ཅན་ཟླ་བ་ཟེར་མཁན་དེ་ཚོ་ཟླ་བ་དང་ཉི་མ་དེ་ཚོ་གསལ་བའི་ངོ་བོ་གྲུབ་པ་རེད་པས། འོད་ཀྱི་རང་བཞིན་ངོ་བོ་གྲུབ་པ་རེད་པས། རེད་པ། གསལ་བའི་ངོ་བོ་གྲུབ་པ་རེད། དེ་གསལ་བ་ཟེར་ཡ་དེ་ག་རེ་གསལ་བ་རེད། ཁོ་རང་གིས་ཁོ་རང་གསལ་ཙང་གསལ་རེད་པས། མར་མེས་མར་མེ་གསལ་བ་རེད། ཟླ་བས་ཟླ་བ་གསལ་བ་རེད། ཉི་མས་ཉི་མ་གསལ་བ་རེད་པས། མ་ཡིན་ན་ཉི་མ་དང་ཟླ་བ་དང་དེ་ཚོ་གསལ་བའི་ངོ་བོ་གྲུབ་པ་རེད་པས། འོ་གསལ་བའི་ངོ་བོ་གྲུབ་ཟེར་བ་དེ་མར་མེ་ཁོ་རང་གིས་མར་མེ་གསལ་བ་མ་རེད་དེ། མར་མེས་གཟུགས་གསལ་བར་བྱེད་པ་རེད་པས། གསལ་ཟེར་དུས་ག་འོག་ས་ལ་གསལ་ཟེར་དུས་ག་ལ་བློའི་ཡུལ་དུ་ཚུར་གསལ་པོ་བཟོ་བའི་སྐད་ཆ་རེད་པས། རེད་པ། མར་མེས་གཟུགས་དབང་པོ་ཡུལ་དུ་ཚུར་གསལ་བར་བྱེད་པ་རེད་པས། རེད་པ། དེ་ཡིན་ཙང་མར་མེ་གསལ་བའི་ངོ་བོ་གྲུབ་པ་རེད་པས། མར་མེ་གསལ་བ་རེད་པས། རེད་ཟེར་བ་རེད་པ། མར་མེ་རང་གིས་རང་མ་གསལ་ཀྱང་མར་མེས་གཟུགས་གསལ་བ་ཡིན་ཙང་གསལ་བའི་ངོ་བོ་གྲུབ་པ་རེད། མར་མེ་གསལ་བར་བྱེད་དོ་ཞེས། མར་མེ་གསལ་བར་བྱེད་དོ་ཞེས། མར་མེ་རང་གིས་རང་མ་གསལ་ཀྱང་ཟེར་བ་རེད། གསལ་བར་མ་བྱེད་ཀྱང་མར་མེ་གསལ་བར་བྱེད་དོ་ཞེས་ཤེས་པས་ཤེས་ཏེ་བརྗོད་བྱེད་ན། དེ་རིགས་པ་རེད་པས། མར་མེ་རང་གིས་རང་མ་གསལ་ན་ཤེས་པ་གཞན་ཞིག་གིས་མར་མེ་གསལ་བ་རེད། ཟླ་བ་ཟེར་མཁན་དེ་ཤིན་ཏུ་གསལ་བའི་ངོ་བོ་རེད། ཉི་མ་ཟེར་མཁན་དེ་ཤིན་ཏུ་གསལ་བའི་ངོ་བོ་རེད། རེད་པ། དེ་ཤེས་པ་གཞན་ཞིག་གིས་ཤེས་ནས་བརྗོད་པར་བྱེད་པ་རེད་པས། བརྗོད་པར་བྱེད་པ་དེ་རིགས་པ་རེད་པས། དེ་ཐ་སྙད་དེ་རིགས་པ་རེད་མ་རིགས་པ་རེད། མར་མེ་རང་གིས་རང་གསལ་བར་མ་བྱས་ཀྱང་མར་མེས་གཟུགས་གསལ་བར་བྱེད་པའི་ཆ་ནས་ཤེས་པ་གཞན་ཞིག་གིས་མར་མེ་དེ་གསལ་བའི་ངོ་བོ་གྲུབ་པ་རེད་ཅེས་བྱས་ད། འཛིན་པར་བྱེད་དགོས་པ་རེད། དེ་ནང་བཞིན་དེའི་རྗེས་སུ་འབྲངས་པའི་སྒྲ་ཡི་གིས་མར་མེ་གསལ་བར་བྱེད་དོ་ཞེས་བརྗོད་པར་བྱེད་པ་རེད་པས། དེ་ཐ་སྙད་དེ་ཐ་སྙད་དེ་ནི་རྙོག་མེད་རེད་པས། ཐ་སྙད་ཚིག་གྲུབ་རེད་པས། དེ་ཐ་སྙད་དེ་འགྲིག་པ་རེད་པས། ཐ་སྙད་དེ་འགྲིག་པ་རེད་པ། ཐ་སྙད་དེ་འགྲིག་པ་རེད། མར་མེ་གསལ་བར་བྱེད་དོ་ཞེས་ཤེས་པས་ཤེས་ཏེ་བརྗོད་བྱེད་ན། དེ་བརྗོད་པ་དེ་རིགས་པ་རེད་ཟེར། མར་མེ་ལས་རྫས་གཞན་ཞིག་གིས་ཤེས་པ་ཞིག་གིས་ཤེས་ཏེ་བརྗོད་བྱེད་ན་བརྗོད་པ་དེ་རིགས་ལ། བློ་ནི་གསལ་བ་ཉིད་ཡིན་ཞེས་གང་གིས་ཤེས་ནས་བརྗོད་བྱེད་ན་ཟེར། བློ་གསལ་བ་རེད་ཟེར་མཁན་དེ། བློ་དེ་རང་གིས་གསལ་བ། བློ་རང་གིས་རང་གསལ་བ་རེད་ཟེར་མཁན་དེ་ག་རེས་ཤེས་ནས། བློ་གང་གིས་མཐོང་བ་རེད། དེང་གི་མར་མེ་གསལ་བ་དེ་མར་མེ་རང་གིས་རང་མ་གསལ་ན་ཡང་ཐ་སྙད་པའི་ཚད་མ་གཞན་གྱིས་མར་མེས་གཟུགས་གསལ་གྱི་ཡོད་པ་དེ་མཐོང་བ་རེད། མར་མེས་གཟུགས་གསལ་གྱི་ཡོད་པ་དེ་ཤེས་པ་ཡིན་ཙང་ཨ་ནི་དེའི་རྗེས་སུ་འབྲངས་པའི་སྒྲ་ཡིས་ཀ་མར་མེ་གསལ་བ་རེད་ཞེས་བརྗོད་པ་རེད། རེད་པས། ད་བློ་རང་གིས་རང་གསལ་བ་དེ་བློ་རང་གིས་རང་རིག་པ་དེ་སུས་ཤེས་ནས་རྗེས་དཔག་བྱེད་ཀྱི་ཡིན་པ་ཟེར་ན་ད་དེ། རང་རིག་ཡོད་ཟེར་ན། རང་རིག་ཡོད་ཟེར་མཁན་རྣམས་ལ་དྲི་བ་དྲིས་པ་རེད་པས། རང་རིག་ཡོད་ཟེར་མཁན་རྣམས་ལ་དྲི་བ་དྲིས་པ་རེད། བློས་རང་གིས་རང་གསལ་གྱི་རེད། བློས་རང་གིས་རང་རིག་གི་རེད་ཟེར་མཁན་དེ། ཨ་ནི་བློས་རང་གིས་རང་རིག་པ་དང་བློས་རང་གིས་རང་གསལ་བ་དེ་སུས་ཤེས་པ་རེད། སུས་གསལ་ནས་སུས་ཤེས་པ་རེད། སུས་ཤེས་ནས་དེ་ལྟར་རིག་པར་བྱ་བ་རེད་ཅེས་བྱས། དབུ་མ་པས་སེམས་ཙམ་པ་ལ་ཕར་ཁོ་ལ་དྲིས་པ་རེད་པས། དྲིས་པ་རེད་པས། མར་མེ་གསལ་བ་རེད་ཟེར་མཁན་དེ་འགྲིག་གི་རེད། མར་མེ་རང་གིས་རང་མ་གསལ་ན་བློ་ཐ་སྙད་པའི་བློ་གཞན་ཞིག་གིས་མར་མེས་གཟུགས་གསལ་བར་བྱེད་པ་དེ་ཨ་ནི་ཤེས་པ་ཡིན་པར་ཧ་གོ་གི་རེད། དེ་ལ་བརྟེན་ནས་མར་མེ་གསལ་བ་རེད་བརྗོད་པར་བྱེད་པ་དེ་རིགས་པ་རེད་པས། དེ་རིགས་པ་རེད། ཡིན་ན་བློ་རང་གིས་རང་གསལ་བ་རེད། བློ་རང་གིས་རང་རིག་པ་རེད་ཟེར་མཁན་དེ། ཕྱོགས་སྔ་མས་འདོད་པ་ལྟར་ཡང་ན་སྤྱིར་བཏང་བློ་ཡིས་བློ་རང་གིས་རང་རིག་པ་ཡིན་ན་ཆོག་གི་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་བློ་རང་གིས་རང་རྟོགས་ཀྱི་རེད་པས། ཐལ་འགྱུར་བའི་ལུགས་རང་གིས་རང་རྟོགས་ཀྱི་རེད་དམ་མ་རེད། ཤེས་པས་ཤེས་པ་རྟོགས་ཀྱི་རེད་རྟོགས་མ་རེད། རྟོགས་དགོས་པའི་རྒྱུ་མཚན་ག་རེ། ག་རེ་བྱས་བྱས་ཟེར། རང་རིག་ཟེར་ཁས་ལེན་མ་རེད་བ། རང་རིག་ཟེར་ཁས་ལེན་མ་རེད། དེ་ནི་ཤེས་པ་ཕལ་ཆེར་ད་དེ། ཤེས་པ་ཡིན་ན་རང་གི་སྣང་བ་ཚད་མ་ཡིན་པས་ཁྱབ། དེ་འདྲ་གསུང་གི་རེད་བ། ཤེས་པ་ཡིན་ན་རང་གི་སྣང་བ་ཡིན་པས་ཚད་མ་ཡིན་པས་ཁྱབ་ཟེར་དུས་དེ་ནི་རང་ངམ་རང་གི་རྗེས་སུ་དྲན་པའི་རྟོག་པ་འདྲ་བ་ཅིག་དྲན་པ་འདྲ་བ་ཅིག་དེ་གཉིས་གང་ཡང་རུང་བ་ཅིག་ཕལ་ཆེར་རྟོགས་འགྲོ་དགོས་པ་རེད། ཤེས་པ་ཟེར་མཁན་དེ། ད་ངས་དེ་ངས་ད་ཡོད་ཤོག་སྐྱོན་མི་འདུག་ཡིན་ན་ཕྱོགས་སྔ་མས་འདོད་པ་ལྟར་གྱི་རང་གིས་རང་རིག་གི་ཡོད་ན། དེ་གང་གིས་ཤེས་པ་རེད། དེ་རིག་པ་དེ། བློ་རང་གིས་རང་རིག་པ་དེ་ཕྱོགས་སྔ་མས་འདོད་པ་ལྟར་རིག་པ་དེ་ཕྱོགས་སྔ་མས་འདོད་པ་ལྟར་ཟེར་ཨ་ཡང་དེ་མ་ཡིན་ན་ཡང་ཅིག་སྐྱོན་བྱུང་བ་དེ། ཕྱོགས་སྔ་མས་འདོད་པ་ལྟར་རིག་པ་དེ་སུས་ཤེས་ནས། ཤེས་པ་ག་རེས་ཤེས་ནས། ཤེས་པ་ག་རེས་ཤེས་ནས་བརྗོད་པ་བྱེད་ཀྱི་ཡིན་པ་བྱས་ཀྱི་ཕར་ཁོ་ལ་སེམས་ཙམ་པ་ལ་དབུ་མ་པས་དྲི་བ་བསྐུལ་བ་རེད་པས། འོ་དེ། བློ་ནི་གསལ་བ་ཉིད་ཡིན་ཞེས་བློ་རང་གི་བློ་སྤྱིར་བཏང་གསལ་བ་རེད་པས། སྤྱིར་བཏང་བློ་གསལ་བ་རེད་པས། བློ་སྤྱིར་བཏང་གསལ་བ་གསལ་བྱེད་རིག་པ་བློའི་མཚན་ཉིད་རེད་པས། རེད་པ། སྤྱིར་བཏང་བློ་གསལ་བ་རེད། ཡིན་ན་བློས་རང་གིས་རང་གསལ་རང་གིས་རང་རིག་ཕྱོགས་སྔ་མས་འདོད་པ་ལྟར་རང་རང་གསལ་ཟེར་འདུག་གས། འོ་འདི་གསལ་བ་བློ་གང་གིས་ཤེས་ནས་བརྗོད་བྱེད་ན་བརྗོད་པ་བྱེད་ཀྱི་ཡིན་པ་ཁྱེད་རང་ཕར་ཁོ་ཤེས་པ་རེད། བློ་ནི་གསལ་བ་ཉིད་ཡིན་ཞེས་གང་གིས་ཤེས་ནས་བརྗོད་བྱེད་ན་བློ་གང་གིས་ཤེས་ནས་དེ་ལྟར་བརྗོད་པ་བྱེད་དེ། བརྗོད་པ་བྱེད་དེ་བརྗོད་མི་རིགས་པ་དེ་ཤེས་བྱ་ཤེས་བྱེད་གཉིས་ཁྱེད་རང་གི་འདོད་པ་ལྟར་གྱི་ཤེས་བྱ་ཤེས་བྱེད་གཞི་མ་གྲུབ་པའི་ཕྱིར་རོ། ཁོ་རང་གི་ཤེས་པ་ཟེར་དུས་ཤེས་པ་ཟེར་དུས་རང་ངོས་ནས་གྲུབ་པའི་ཤེས་པ་ཅིག་དེ་འཇལ་བྱེད་ཤེས་པ་རང་ངོས་ནས་གྲུབ་པ་ཅིག་ཁས་ལེན་གྱི་རེད་པས། འོ་དེ་འདྲ་ཁས་ལེན་ཡོད་མ་རེད་པ་ཟེར། དེ་ག་རེ་ཟེར་ན། བརྗོད་ཅིང་བརྗོད་མི་རིགས་པ་དེ་རྫས་གཞན་གྱིས་རིག་ན་ཐུག་མེད་དུ་འགྱུར་གྱི་རེད། ཤེས་པས་ཤེས་པ་རང་གིས་རིག་པ་དེ་ཤེས་པ་ལས་གཞན་ཞིག་གིས་རིག་པ་རེད་ཟེར་ན། འགྲིག་གི་རེད་འགྲིག་མ་རེད། དེ་གས་དེ་འགྲིག་སོང་ང་། དེ་གས་དེ་དཔེར་ན་མར་མེ་གསལ་བ་རེད་ཟེར་མཁན་དེ། མར་མེ་གསལ་བ་རེད་ཟེར་མཁན་དེ། མར་མེ་ལས་རྫས་གཞན་གྱི་ཤེས་པ་ཞིག་གིས་རིག་ནས་མར་མེ་གསལ་བ་རེད་ཟེར་བརྗོད་པ་རེད་པས། མར་མེ་གསལ་བའི་ངོ་བོ་གྲུབ་པ་རེད། མར་མེ་གསལ་བ་རེད། གསལ་བའི་རང་བཞིན་རེད་ཟེར་བ་དེ་མར་མེ་ལས་རྫས་གཞན་གྱི་ཤེས་པ་ཞིག་གིས་མར་མེ་གཟུགས་ཤེས་པ་གསལ་བར་བྱེད་པ་དེ་མཐོང་ནས། ཨ་ནི་མར་མེ་གཟུགས་གསལ་བ་རེད། མར་མེ་གསལ་བའི་ངོ་བོ་གྲུབ་པ་རེད་བརྗོད་པ་བྱེད་པ་རེད་པས། དཔེ་དེ་ནང་བཞིན་གྱི་བློ་དེ་བློ་རང་གིས་རང་རིག་པ་རེད། རང་གིས་རང་གསལ་བ་རེད་ཟེར་བ་དེ་བློ་རང་ལས་རྫས་གཞན་ཞིག་གིས་ཤེས་པ་ཞིག་གིས་ཤེས་ན་སྐྱོན་ཡོད་རེད་ཡོད་མ་རེད། བློ་གཞན་ཞིག་གིས་ཤེས་ནས་བརྗོད་ན་སྐྱོན་ཡོད་རེད་ཡོད་མ་རེད། བློ་ཁོ་རང་ལས་ལོགས་སུ་བློ་གཞན་ཞིག་གིས་རིག་པ་ཡིན་ན་ད་ཐུག་མེད་དུ་གྱུར་པའི་ཉེས་པ་དེ་ཡོད་རེད་ཅེས་པ་རེད། བློ་ཁོ་རང་གིས་ཁོ་རང་གསལ་བ་དེ་ཁོ་རང་ལས་གཞན་ཞིག་གིས་བློ་གཞན་ཞིག་གིས་རིག་དགོས་ཀྱི་ཡོད་ན། དེའི་རིག་བྱེད་བློ་དེ་ཡང་རང་གིས་རང་གསལ་བ་དེ་ཡང་ཤེས་པ་གཞན་ཞིག་གིས་རིག་དགོས་ཀྱི་རེད། དེ་ཡང་དེ་ག་ནང་བཞིན་བྱེད་པ་ཕྱིན་པ་ཡིན་ན་ད་ཐུག་མེད་རེད་མ་རེད། འོ་ཐུག་མེད་འགྱུར་གྱི་རེད་བ། དེ་ཡིན་ན་གཞན་ཞིག་གིས་རིག་ན་ཐུག་མེད་དུ་འགྱུར་རོ། གཞན་ཞིག་གིས་རིག་ན་ཐུག་མེད་དེ་གཞན་ཞིག་གིས་རིག་ན་ཐུག་མེད་དུ་འགྱུར་གྱི་རེད། རང་གིས་རང་མི་རིག་པ་དེ་གཞན་གྱིས་དེ་གའི་མཐུས་ནས་བཀག་ཚར་བ་རེད་པས། ག་འདྲས་བཀག་སོང་། ག་འདྲས་བཀག་སོང་། འཇིག་རྟེན་གྱི་ནི་མགོན་པོས་ཀྱང་། སེམས་ཀྱིས་སེམས་མི་མཐོང་ཞེས་སོ། རལ་གྲི་སོགས་ནི་རང་གིས་རང་། ཇི་ལྟར་སྨན་མཆོད་དེ་བཞིན། ཨོ་ཧ་ཡ་བཀག་ཟིན་པ་རེད། རང་གིས་རང་མི་རིག་པ་དེ་གོང་དུ་བཀག་སོང་ང་། གཞན་གྱིས་རིག་སོང་ན་ཐུག་མེད་དུ་འགྱུར་གྱི་རེད། དེ་ལྟར་བློས་རང་གིས་རང་རིག་ནས་ཨ་ནི་ཤེས་པ་གསལ་བ་རེད་ཞེས་པ་དེ་རང་གིས་རང་གསལ་བ་རེད་ཞེས་པ་དེ་བློ་གང་གིས་ཤེས་ནས་བརྗོད་ཅེ་ན། བརྗོད་ཡ་ཡོད་མ་རེད། རང་ལས་ངོ་བོ་རྫས་གཞན་གྱི་ཤེས་པ་ཞིག་གིས་ཤེས་པ་ནི་རིག་པ་རེད་ཟེར་གྱི་ཡིན་ན་ནི་ཨ་ནི་ཐུག་མེད་དུ་གྱུར་པའི་ཉེས་པ་དེ་ཡོད་རེད། རང་གིས་རང་རིག་ཟེར་ན་ནི་བཀག་ཚར་བ་རེད། མགོ་དེ་ག་རེད། འཇིག་རྟེན་གྱི་ནི་མགོན་པོས་ཀྱང་ཟེར་འདུག་ག། སེམས་ཀྱིས་སེམས་མ་མཐོང་བ་ཟེར་འདུག་ག། རལ་གྲི་སོགས་ག་ཚོད་རྣོ་བ་ཡིན་ན་རང་གིས་རང་བཅད་ཀྱི་མ་རེད་ཟེར་འདུག་ག། བཀག་ཟིན་པ་རེད། བྱས་ཙང་ཕྱོགས་སྔ་མས་འདོད་པ་ལྟར་གྱི་རང་གིས་རང་རིག་རང་གིས་རང་གསལ་ཟེར་བ་དེ་ད་གཞི་མ་གྲུབ་པ་ཅིག་རེད། བྱས་ཙང་རང་རིག་ཟེར་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད་ཟེར། ད་རང་རིག་ཡོད་མ་རེད་ཟེར། རང་རིག་ཁས་ལེན་གྱི་མ་རེད་ཟེར། ཐལ་འགྱུར་བའི་ལུགས་ལ་ཐུན་མོང་མ་ཡིན་པའི་དཀའ་གནད་འདྲ་པོ་ཤེས་མ་རེད་པས། རང་རིག་མི་ཤེས་པ། རང་རྒྱུད་རྟགས་མི་ཤེས་པ། རང་གི་མཚན་ཉིད་གྲུབ་པ་མི་ཤེས་པ། ཨ་ནི་ག་རེ། དཀའ་གནད་ཤེས་ན་ཆོག་མ་རེད། དགག་པའི་དམ་བཅའ་ཤེས་དང་སྒྲུབ་པའི་དམ་བཅའ་ཤེས་ཡོད་རེད་པས། ཡོད་རེད་པ། མཚན་ཉིད་གྲུབ་པའི་རང་རིག་མ་ཤེས་པ་རེད། རང་རིག་ཤེས་པ་རེད་པ། ཀུན་གཞི་མི་ཤེས་པ། རང་རིག་མི་ཤེས་པ། རང་རྒྱུད་རྟགས་མི་ཤེས་པ། ཨ་ནི། གཞན་སྐྱེ་མི་ཤེས་པ་ཡིན་ན་གཅིག་རེད། དེ་བྱས་རེད། གཞན་སྐྱེ་མི་ཤེས་མ་རེད། འོ་གཞན་སྐྱེ་མ་ཤེས་པ་རེད། གཞན་སྐྱེ་མ་ཤེས་པ་བྱས་བཞི་བྱས། དེའི་སྒོ་ནས་འཕགས་པ་སྟོང་ཉིད་མངོན་སུམ་རྟོགས་པའི་ཁྱབ་པ། བདེན་འཛིན་ཉོན་སྒྲིབ་ཏུ་ཞིག་པ། ཞིག་པ་དངོས་པོར་འདོད་པ། ཨ་ནི། དུས་གསུམ་གྱི། དེའི་དབང་གིས་དུས་གསུམ་འཇོག་ཚུལ་ཐུན་མོང་མ་ཡིན་པ་ཞེས་འདུག་ག། འོ་དེ་བཞི་པོ་དེ་ལ། དགག་པའི་དམ་བཅའ་བཞི། སྒྲུབ་པའི་དམ་བཅའ་བཞི། བརྒྱད། ད་དེ། གྲངས་ཀ་རྒྱག་སྟངས་མ་འདྲ་ཡོད་རེད། ཡིག་ཆ་སོ་སོར་རྒྱག་སྟངས་མ་འདྲ་ཡོད་རེད། འགའ་ཤས་ལ་དགག་པའི་དམ་བཅའ་བཞི། སྒྲུབ་པའི་དམ་བཅའ་བཞི་ཟེར། འགའ་ཤས་དེ་འདྲ་ཟེར་གི་མ་རེད། གང་ལྟར་གྱི་བརྒྱད་ཡོད་རེད། དཀའ་གནད་བརྒྱད་ཟེར་གི་ཅིག། དེ་ཅི་ཐུན་མོང་མ་ཡིན་པའི་དཀའ་བའི་གནས་བརྒྱད་ཟེར་གི་ལྟ་བ་དང་འབྲེལ་ཏེ་འགལ་བྱེད་ཀྱི་དཀའ་གནད་བརྒྱད་སྦྱོར་བ། འོ་འདི་ལ་ནི་རང་རིག་མ་ཤེས་པ་གཅིག་རེད། རང་རིག་མ་ཤེས་པ་ཟེར་གི་གཅིག་རེད། རང་རིག་མ་ཤེས་པ་ཟེར། འོ་དེ་རེད། ད་བྱས་ཙང་ཀ་ཤེས་པས་རང་གིས་རང་རིག་ཟེར་མཁན་དེ་འདྲའི་ཤེས་པ་དེ་གཞི་གྲུབ་ཀྱི་མ་འདུག། རང་གིས་རང་རིག་ན་གོང་དུ་བཀག་ཟིན་པ་རེད། ཤེས་པ་གཞན་ཞིག་གིས་རིག་ན་ཨ་ནི། ད་ཐུག་མེད་དུ་འགྱུར་གྱི་རེད། དེ་ཡིན་ད་དེ་ལྟ་བུ་ཤེས་པ་རང་རིག་ཟེར་མཁན་ཅིག་ད། ཤེས་པ་རང་གིས་རང་རིག་ཤེས་པ་ངོ་བོ་ཉིད་ཀྱིས་གྲུབ་པ་ཟེར་མཁན་དེ་ཡོད་མ་རེད་ཟེར། གང་ཚེ་འགས་ཀྱང་མཐོང་མེད་ན་ཟེར། གང་ཚེ་འགས་ཀྱང་མཐོང་མེད་ན་གསལ་བ་ཡང་ནི་མི་གསལ་བ། མོ་གཤམ་བུ་ཡི་འགྱིང་བག་བཞིན། དེ་ནི་བརྗོད་ཀྱང་དོན་མེད་དོ། ཤེས་པ་རང་གིས་རང་མི་རིག། རང་གིས་རང་མ་རིག་པ་དེ་སུས་ཁས་ལེན་པ་རེད། དབུ་མ་བས་ཁས་ལེན་པ་རེད། ཤེས་པ་རང་གིས་རང་མི་རིག་པ་དང་ཕྱོགས་སྔ་མས་འདོད་པ་ལྟར་ཟེར་བྱུང་ཚུལ་བྱུང་ན་དེ་ལ་ཞིབ་ཆ་འདྲ་བྱས་ན། ཕྱོགས་སྔ་མས་འདོད་པ་ལྟར་རང་གིས་རང་མ་རིག་པ་དེ་སུས་ཁས་ལེན་པ་རེད། དབུ་མ་བས་ཁས་ལེན་པ་རེད་ཟེར། འོ། དབུ་མ་བས་ཁས་ལེན་གྱི་རེད་ཟེར། རྫས་གཞན་གྱིས་མ་གྲུབ་པ་སུས་ཁས་ལེན་གྱི་རེད། སེམས་ཙམ་པ་ཁོ་རང་ཁས་ལེན་གྱི་རེད། རྫས་གཞན་གྱིས་མ་གྲུབ་པ་ཤེས་པ་དེ་རང་དང་རྫས་ཐ་དད་པའི་ཤེས་པ་གཞན་ཞིག་གིས་མ་རིག་པ་དེ་སུས་ཁས་ལེན་གྱི་རེད། སེམས་ཙམ་པ་ཁོ་རང་གིས་ཁས་ལེན་གྱི་རེད། དེ་ཡང་འགས་ཀྱང་མཐོང་བ་མ་ཡིན་ན། རང་གིས་ཀྱང་མཐོང་བ་མ་ཡིན་པ། རང་དང་རྫས་གཞན་གྱི་ཤེས་པ་གཞན་ཞིག་གིས་ཀྱང་མཐོང་བ་མ་ཡིན་པ། གང་ཚེ་འགས་ཀྱང་མཐོང་མེད་ན། གང་ཚེ་འགས་ཀྱང་མཐོང་མེད་ན། གང་གི་ཚེ། རང་གཞན་འགས་ཀྱང་རང་དང་གཞན། རང་སེམས་ཙམ་པ་གཞན་དབུ་མ་བ་འགས་ཀྱང་མཐོང་བ་ཡོད་པ་མ་ཡིན་ན། ཨ་ནི་ཁྱད་གཞི་ཤེས་པ་ཁོ་མེད་པ་རེད། ཁྱད་གཞི་ཤེས་པ་ཁོ་མེད་པ་ལ་ཨ་ནི་གསལ་མི་གསལ་ཟེར་ཡ་ཡོད་རེད་ཡོད་མ་རེད། ཕྱོགས་སྔ་མས་འདོད་པ་ལྟར་ཤེས་པ་དེ་ཡོད་རེད་ཡོད་མ་རེད། སེམས་ཙམ་པས་འདོད་པ་ལྟར་གྱི་ཤེས་པ་གཞན་དབང་བདེན་གྲུབ་གསུམ་གྱི་ཤེས་པ་དེ་ཡོད་རེད་ཡོད་མ་རེད། དེ་འདྲའི་ཤེས་པ་དེ་ཡོད་མ་རེད་བ། ཡོད་མ་དེ་སུ་ཡང་རིག་གི་མ་རེད། རང་གིས་རིག་གི་མ་རེད། གཞན་གྱིས་རིག་གི་མ་རེད། སུ་ཡང་རིག་གི་མ་རེད། ཕྱོགས་སྔ་མས་འདོད་པ་ལྟར་གྱི་གཞན་རིག་གི་ཤེས་པ་བདེན་གྲུབ་དེ་ཡོད་མ་རེད། ཁྱད་གཞི་མེད་པར་གྱུར་པ་དེ་མེད་ན། ཨ་ནི་དེ་གསལ་དང་མི་གསལ་ཟེར་མཁན་དེ་ཁྱད་གཞི་ཁོ་མེད་པ་ལ་དེ་གསལ་དང་མི་གསལ་བརྩི་ཡ་ཡོད་རེད་པས། རི་བོང་རྭ་མེད་པ་ལ་རི་བོང་མགོ་ལ་རྭ་དེ་འདོམ་པ་ག་ཚད་ཡོད་རེད། རྐང་ཁྲི་ག་ཚད་ཡོད་རེད་ཟེར་ཡ་ཡོད་རེད། ཡོད་རེད། རྭ་ཁོ་རང་མེད་པ་ལ་རྭ་རྐང་ཁྲི་བརྩི་ཡ་ཡོད་མ་རེད། ཡོད་མ་རེད་པ། དེ་ཡིན་ཙང་གང་ཚེ་འགས་ཀྱང་མཐོང་མེད་ན། རང་གཞན་འགས་ཀྱང་རང་དང་གཞན་འགས་ཀྱང་མཐོང་བ་ཡོད་པ་མ་ཡིན་ན། ཨ་ནི་ཁྱད་གཞི་ཁོ་མེད་པར་གྱུར་པ་རེད། ཁྱད་གཞི་ཁོ་མེད་པར་གྱུར་པ་ལ། གསལ་བ་ཡང་ནི་མི་གསལ་བ། དེ་ཁྱད་གཞི་ཁོ་མེད་པ་ལ་དེ་གསལ་བ་རེད་མི་གསལ་བ་རེད། གང་རང་གིས་གསལ་བ་རེད་པ་གཞན་གྱིས་གསལ་བ་རེད་པས་ཅེས་པ་དེ་ད་ཁྱད་གཞི་མེད་པ་ལ་ཁྱད་ཆོས་ལ་གཅུགས་པ་སོང་བ་རེད་པས། ཁྱད་གཞི་མེད་པ་ལ་ཁྱད་ཆོས་ལ་གཅུགས་པ་སོང་བ་རེད། ཁྱད་གཞི་མེད་པའི་ཁྱད་ཆོས་ལ་གཅུགས་པ་སོང་བ་རེད། མོ་གཤམ་བུ་ཡི་འགྱིང་བག་བཞིན། མོ་གཤམ་བུ་ཟེར་མཁན་ཡོད་རེད་པས། མོ་གཤམ་ཡོད་རེད་ཨ། ཡོད་མ་རེད་ཨ། མོ་གཤམ་བུ་ཡོད་མ་རེད་པ། མོ་གཤམ་བུ་ཡོད་མེད་ན་ཨ་ནི་དེའི་བྱད་བཞིན་མཛེས་མི་མཛེས་བརྩི་ཡ་ཡོད་རེད་པས། མོ་གཤམ་བུ་ཁོ་མེད་པ་ལ་བུ་དེ་བྱད་བཞིན་མཛེས་མ་མཛེས་དེའི་དབྱིབས་དང་ཁ་དོག་ཨ་ནི་ཅིག་སྐད་ཆ་བཤད་ཡ་ཡོད་རེད་པས། ཡོད་མ་རེད། མོ་གཤམ་གྱི་བུ་ཁོ་རང་མེད་པ་ལ་བུ་དེ་བྱད་བཞིན་མཛེས་མ་མཛེས་དང་ཨ་ནི་ཅིག་དབྱིབས་དང་ཁ་དོག་ལ་སོགས་པ་དེ་ཚོ་དེ་ཁྱད་པར་རང་བཞིན་བརྩི་ཡ་ཡོད་རེད་པས། འགྱིང་བག་ཟེར་ན་དེ་ཟེར་རེད་པས། མོ་གཤམ་བུ་ཨ་ནི་དབྱིབས་ཁ་དོག་དང་བྱད་བཞིན་མཛེས་མ་མཛེས་ལ་སོགས་པ་ལ་གཅུགས་པ་དང་གཅིག་པ་རེད། མོ་གཤམ་བུ་ཁོ་མེད་པ་ལ་མོ་གཤམ་བུ་དེ་ཨ་ནི་ཞལ་རས་མཛེས་པོ་ཞེ་དྲག་ཡོད་རེད། མཛེས་པོ་ཡོད་མ་རེད། འོ་དེ་ད་ཁྱད་གཞི་མེད་པ་ལ་ཁྱད་ཆོས་གཅུ་ཡ་ཡོད་མ་རེད་པ། དེ་ན་མོ་གཤམ་བུ་ཡི་འགྱིང་བག་བཞིན། མཛེས་མི་མཛེས་ལ་གཅུགས་པ་ནང་བཞིན་རེད། མཛེས་མི་མཛེས་ལ་གཅུགས་པ་ནང་བཞིན་རེད། འགྱིང་བག་ཟེར་ན་མཛེས་པོ་ཡོད་རེད། བྱད་བཞིན་མཛེས་པོ་ཡོད་རེད། བྱད་བཞིན་མཛེས་པོ་ཡོད་མ་རེད། གཟུགས་རིང་ཐུང་འདི་ཡོད་རེད། གཟུགས་རིང་ཐུང་འདི་ཡོད་མ་རེད། དབྱིབས་འདི་འདྲ་ཡོད་རེད། དབྱིབས་འདི་འདྲ་ཡོད་མ་རེད་ཟེར་ཡ་ཡོད་རེད་པས། ཡོད་མ་རེད་པ། ཁྱད་གཞི་ཁོ་མེད་པ་ལ་ཁྱད་ཆོས་དེ་འདྲ་བརྩི་ཡ་ཡོད་མ་རེད། འོ་དེ། གལ་སྲིད་དེ་ལ་གཅུགས་པ་དང་གཅིག་པ་རེད་ད་དེ། མོ་གཤམ་བུ་ཁྱད་གཞི་མེད་ན་ཡང་ཁྱད་ཆོས་ལ་གཅུགས་པ། མོ་གཤམ་བུ་མཛེས་མི་མཛེས་ལ་རྟོག་དཔྱོད་བྱས་པ་དང་གཅིག་པ་རེད། ཁྱད་གཞི་ཤེས་པ་ཁོ་གཞན་དབང་རང་བཞིན་གྱིས་གྲུབ་པ་དེ་ལྟ་བུ་མེད་པ་ལ། ཨ་ནི་ཁྱད་ཆོས་གསལ་མི་གསལ་གཅུགས་པ་དེ། མོ་གཤམ་བུ་མེད་པ་ལ་དེ་འགྱིང་བག་གསལ་མི་གསལ་གཅུགས་པ་དང་འདྲ་བ་རེད། འཛིན་མི་འཛིན་དཔྱོད་པ་དང་འདྲ་བ་ཡིན། མོ་གཤམ་བུ་ཡི་འགྱིང་བག་བཞིན། གང་ཚེ་འགས་ཀྱང་མཐོང་། གང་ཚེ་འགས་ཀྱང་མཐོང་མེད་ན། གསལ་བ་ཡང་ནི་མི་གསལ་བ། མོ་གཤམ་བུ་ཡི་འགྱིང་བག་བཞིན། དེ་ནི་བརྗོད་ཀྱང་དོན་མེད་དོ། འོ་དེ་ལྟ་བུ་ཁྱད་པར་བརྗོད་ཀྱང་དོན་མེད་དོ་ཟེར། ད་འདི་ལ་ད་ཐུགས་སུ་བྱས་ཀྱང་རང་རིག་པ་ཡོད་མ་རེད་བྱས་ཀྱང་། དེ་ནས་རང་རིག་ཡོད་པའི་དཔེ་གཅིག་མར་མེའི་དཔེ་ཟེར་མཁན་འདྲ་བོ། གཞི་སྔོན་པོའི་དཔེ་ཟེར་མཁན་འདྲ་བོ། དེ་ནས་དེ་འདྲའི་དཔེ་འགའ་ཤས་ཅིག་བཀོད་བྱས་ཀྱང་སེམས་ཙམ་པའི་ཚུལ་ག་ལ་རང་རིག་ཡོད་པའི་དཔེ་མང་པོ་ཅིག་བཀོད་པ་རེད་བ། རང་རིག་དཔེ་དོན་དུ་འགྲོ་གི་མི་འདུག་བྱས་ཀྱང་དཔེ་འགྲོ་གི་མི་འདུག་བྱས་ཀྱང་དོན་དུ་བཀག་སོང་བས། བཀག་སོང་ང་དེ་བཀག་པ་རེད། ད་བཀག་དུས་ཀ་སླར་ཡང་རྩོད་པ་ག་རེ་ཡོང་གི་འདུག་ཟེར་ན། རང་རིག་བཀག་པ་ལ་མི་འཐད་པའི་རྩོད་པ་ཡོང་གི་རེད། དང་པོ་དེ་ག་ཚོད་འདུག་ན། གལ་ཏེ་རང་རིག་ཡུལ་མེད་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར། ད་དེ། ད་དེ། རང་རིག་ཡོད་པར་སྒྲུབ་པའི་ད་རྟགས་བཞི་ཤོས་ཅིག་རེད་ད། ཕྱོགས་སྔ་མ་གྲུབ་མཐའ་འོག་མ་རྣམས་ཀྱིས་རང་རིག་ཡོད་པ་ག་རེ་སྒྲུབ་ཀྱི་རེད། ཨོ་ད་ཡག་པོ་ཞེ་དྲག་སྒྲུབ་པ། མྱོང་བ་ཡོད་དེ་དྲན་པ་ཡོད་པའི་ཕྱིར་ཟེར། མྱོང་བ་ཡོད་དེ་དྲན་པ་ཡོད་པའི་ཕྱིར་ཟེར། ད་གཙོ་བོ། ཕྱོགས་སྔ་མ་རྣམས་ཀྱིས་སེམས་ཙམ་པ་དང་དེ་ནས་རང་རིག་འདོད་པ་རྣམས་ཀྱིས། རང་རིག་མེད་པ། རང་རིག་མ་འདོད་པ་རྣམས་ལ་རང་རིག་ཡོད་པར་སྒྲུབ་དུས་ག་རེ་སྒྲུབ་པ་རེད་ཟེར་ན། སྔོ་འཛིན་ཆོས་ཅན། མྱོང་བ་ཡོད་དེ། དྲན་པ་ཡོད་པའི་ཕྱིར། ཆོས་དུས་ཀྱི་དྲན་པ་ཡོད་པའི་ཕྱིར། རང་རིག་ཡོད་དེ་ཟེར་ན་འགྲིག་གི་རེད་འགྲིག་མ་རེད། མ་འགྲིག་པ་རྒྱུ་མཚན་ག་རེ། ཐད་ཀར་རང་རིག་ཡོད་དེ་ཟེར་ན་ཕྱོགས་སྔ་མས་ཁས་ལེན་གྱི་མ་རེད་བ། ཕྱོགས་སྔ་མས་ཁས་ལེན་གྱི་མ་རེད་བ། རང་རིག་མ་འདོད་པ་རྣམས་ཀྱིས་རང་རིག་ཡོད་དེ་ཟེར་ན། རང་རིག་མ་འདོད་པ་རྣམས་ལ་རང་རིག་ཡོད་དེ་ཟེར་ན་ཁས་ལེན་བྱས་ན། ལབ་བྱས་ན་ཁོང་ཚོ་ཁས་ལེན་གྱི་མ་རེད་བ། དེ་ཙང་ད་བཟོ་བཅོས་ཀྱི་རྟགས་གསུང་གི་འདྲ་བོ་བྱས་བྱས། མྱོང་བ་ཡོད་དེ། དྲན་པ་ཡོད་པའི་ཕྱིར་རོ། སྔོ་འཛིན་ལ་མྱོང་བ་ཡོད་རེད། དུས་ཕྱིས་དྲན་པ་ཡོད་པའི་ཕྱིར་རོ། སྔོ་འཛིན་དུས་སུ་སྔོན་པོ་མྱོང་། སྔོ་འཛིན་ཁོ་རང་མྱོང་གི་རེད། མྱོང་བའི་དུས་ཚོད་དུས་ཕྱིས་སུ་དྲན་གྱི་འདུག་ག་དྲན་པ་སྐྱེ་གི་འདུག་ག་སྔར་མ་མྱོང་ན་ཕྱིས་དྲན་པ་དེ་འགལ་གྱི་རེད་ཟེར་རེད། སྔར་མ་མྱོང་ན་ཕྱིས་དྲན་པ་དེ་འགལ་གྱི་རེད། འགལ་གྱི་རེད་འགལ་གྱི་མ་རེད། སྔར་མ་མྱོང་པ་ཕྱིས་དྲན་རྒྱུ་ཡོད་རེད་ཡོད་མ་རེད། སྔར་མ་མྱོང་པ་ཕྱིས་དྲན་རྒྱུ་ཡོད་རེད་ཡོད་མ་རེད། སྔར་མ་མྱོང་པ་ཅིག་ཕྱིས་དྲན་རྒྱུ་ཡོད་རེད་ཡོད་མ་རེད། ཡོད་མ་རེད་པ། ཡོད་མེད་ན་ད། སྔོ་འཛིན་ཆོས་ཅན། མྱོང་བྱེད་ཡོད་དེ་དྲན་པ་ཡོད་པའི་ཕྱིར་རྟགས་འདྲ་ཡིན་པར་ཐལ། སྔོ་འཛིན་ཆོས་ཅན། མྱོང་བྱེད་ཡོད་དེ་དྲན་པ་ཡོད་པའི། དུས་ཀྱི་དྲན་པ་ཡོད་པའི་ཕྱིར་ཟེར་རྟགས་འདྲ་ཡིན་པར་ཐལ། རྟགས་དེ་སུས་བཀོད་དགོས་པ་རེད་ཟེར་ན། འོ་སེམས་ཙམ་པས་བཀོད་དགོས་པ་རེད། སེམས་ཙམ་པ་དང་མདོ་སྡེ་པ་ལ་སོགས་པ་རང་རིག་ཡོད་པ་རྣམས་ཀྱིས་རང་རིག་མེད་པ་རྣམས་ལ་བཀོད་དགོས་ཡོད་རེད་པས། རང་རིག་མ་འདོད་པ་རྣམས་ལ། ཨ་ནི་སྔོ་འཛིན་ལ་རང་རིག་ཡོད་པར་སྒྲུབ་དགོས་ཡོད་རེད། དེ་སྒྲུབ་དུས་ག་རེ་སྒྲུབ་དགོས་རེད་ཟེར་ན། སྔོ་འཛིན་ཆོས་ཅན། ཁྱོད་ལ་མྱོང་བྱེད་ཡོད་དེ་རང་རིག་ཡོད་པ་དང་དྲན་པ་ཡོད་པའི་ཕྱིར་རོ། དྲན་པ་ཡོད་པའི་ཕྱིར་རོ། ད་དེ་འདུག་སེ་བཀོད་པ་རེད། དེ་བཀོད་དུས་ག་རེ་ཁོ་རང་གི་བསམ་བློ་གཙོ་བོ་ག་རེ་བ་ཟེར་ན། སྔོ་འཛིན་ལ་མྱོང་བྱེད་ཅིག་ཡོད་པར་གྲུབ་སོང་ན། གྲུབ་ཐུབ་སོང་ན། མྱོང་བ་ཡོད་པ་ཅིག་གྲུབ་ཐུབ་སོང་ན། རང་རིག་ཡོད་པ་ལས་ཀྱིས་གྲུབ་ཐུབ་ཀྱི་འདུག་དགོངས་ཀྱི་ཡོད་རེད། མྱོང་བ་ཡོད་པ་དེ་ག་རེ་ཟེར་ན། མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་ནས་ཁ་ཚོན་ཆོད་སོང་བ་རེད། མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚོན་ཆོད་པ་རེད། གཞན་མྱོང་ཡིན་ན་སྔོ་འཛིན་མྱོང་བྱེད་ཤེས་པ་གཞན་ཅིག་རང་དང་རྫས་ཐ་དད་པའི་དངོས་པོ་ཤེས་པ་གཞན་ཅིག་མྱོང་དགོས་ཀྱི་ཡིན་ན། ཡང་དེ་མྱོང་བྱེད་ཤེས་པ་དེ་དང་རྫས་གཞན་ཅིག་དེ་དང་འོ་ཐུག་ཟེར་ཏེ་ད་ཐུག་མེད་གྱུར་པའི་ཉེས་པ་དེ་ཡོད་རེད། ད་རང་མྱོང་ཡིན་ན་རང་རིག་ལས་འུ་ཡོད་རེད། སྔོ་འཛིན་ལ་མྱོང་བྱེད་ཡོད་པ་བྱས། ད་དེ་ལ་རང་མྱོང་ལས་མི་འདུག་ན། དེ་ལ་རང་རིག་ལས་འུ་ཡོད་མ་རེད། བྱས་ཙང་ང་རང་རིག་ཡོད་པ་གྲུབ་ཐུབ་ཀྱི་འདུག་ཅེས་པ་རེད། མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚོན་ཆོད་ཀྱི་རེད། དེ་ལྟར་མྱོང་བ་ཡོད་པར་གྲུབ་ན་རང་རིག་ཡོད་པ་ལས་ཀྱིས་གྲུབ་འགྲོ་གི་རེད། ལས་ཟེར་ན་འདྲ་ད། ཁོ་མྱོང་བས་ད། རང་བཞིན་གྱིས་འགྲུབ་ཀྱི་རེད། འགྲུབ་འགྲོ་གི་རེད་ཟེར་བ། ད་རང་རིག་དབུ་མ་ཐལ་འགྱུར་བའི་ལུགས་ལ། རང་རིག་དབུ་མ་ཐལ་འགྱུར་བ་ཟེར་ན་འདྲ་ད། ཀླུ་སྒྲུབ་ཡབ་སྲས་ཀྱི་དཔལ་ལྡན་དབུ་མ་ཐལ་འགྱུར་བའི་ལུགས་དེ་ལ། ཨ་ནི། དྲན་པའི་རྟགས་ཀྱིས་མྱོང་བ་ཡོད་པར་སྒྲུབ་ཐུབ་ཀྱི་རེད་ཐུབ་མ་རེད། དྲན་པའི་རྟགས་ཀྱིས་མྱོང་བ་ཡོད་པར་སྒྲུབ་པའི་རྟགས་དེ་འཁྲུལ་པ་ཅན་རེད། རྟགས་དེ་ཡང་དག་རེད། རྟགས་དེ་འཁྲུལ་པ་ཅན་རེད་མ་རེད། དྲན་པའི་རྟགས་ཀྱིས་མྱོང་བ་ཡོད་པ་དེ་སྒྲུབ་ཐུབ་ཀྱི་རེད་སྒྲུབ་ཐུབ་ཀྱི་མ་རེད་གཅིག་རེད། གལ་སྲིད་སྒྲུབ་ཐུབ་པའི་དབང་དུ་བཏང་བ་ཡིན་ན་ཡང་མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚོན་ཆོད་ཀྱི་རེད་ཆོད་ཀྱི་མ་རེད། འོ་དོ། མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚོན་ཆོད་ཀྱི་རེད་ཆོད་ཀྱི་མ་རེད་ཟེར། ད་བྱས་ཙང་ཀ་དབུ་མ་ཐལ་འགྱུར་བའི་ལུགས་ལ་མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚོན་མ་ཆོད་ཟེར་གྱི་རེད། སྔོ་འཛིན་ལ་མྱོང་བ་ཨ་ཡོད་ཟེར་ན་ཡོད་ཟེར་གྱི་རེད། རང་མྱོང་ཡང་མེད་གཞན་མྱོང་ཡང་མེད་ཟེར། ཕྱོགས་སྔ་མས་འདོད་པ་ལྟར་མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚོན་ཆོད་ཀྱི་མ་རེད་ཟེར་གྱི་ད་དེ། མྱོང་བ་ཡིན་ན་དེ་གཉིས་གང་རུང་ཡིན་དགོས་ཀྱི་མ་རེད་ཟེར། སྔོ་འཛིན་གྱི་དངོས་པོ་མྱོང་བ་རེད། རང་གིས་མྱོང་བ་མ་རེད། གཞན་གྱིས་མྱོང་བ་ཟེར་ཡ་ཅང་ཡོད་མ་རེད། ཕྱོགས་སྔ་མས་འདོད་པ་ལྟར་རང་མྱོང་དང་གཞན་མྱོང་ཟེར་རྒྱུ་ཡོད་མ་རེད། མྱོང་བ་གྲུབ་ཀྱི་རེད། འོ་འདུག་ཟེར་ཟེར་གྱི་རེད། འདུག་ཟེར་ཟེར་གྱི་རེད། འདི་ལ། གཅིག་ནས་མྱོང་བའི་རྟགས་ཀྱིས་རང་རིག་གྲུབ་ན་ཆོག་གི་རེད། ག་མྱོང་བའི་རྟགས་ཀྱིས། ག་ད་དྲན་པའི་རྟགས་ཀྱིས་མྱོང་བ་ཡོད་པར་གྲུབ་ཏུ་ཆོག་ན་འགྲིག་གི་རེད། དྲན་པའི་རྟགས་ཀྱིས་མྱོང་བ་ཡོད་པར་གྲུབ་ན་འགྲིག་གི་རེད། གྲུབ་ན་ཡང་མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་ཁ་ཚོན་ཆོད་དགོས་ཀྱི་མ་རེད་བ། ཆོད་དགོས་ཀྱི་མ་རེད། ད་ཡིན་ ཡིན་ན་ཕྱོགས་སྔ་མེད་འདུག་ཟེར། གལ་ཏེ་རང་རིག་ཡོད་མ་ཡིན་ན་སྔར་གྱི་ཤེས་པ་ལ་རང་རིག་མེད་ན། དཔེར་ན་སྔོ་འཛིན་གྱི་སྔོན་པོ་མྱོང་། སྔོ་འཛིན་གྱི་སྔོན་པོ་དམིགས་པ་རེད་པས། སྔོ་འཛིན་གྱི་སྔོན་པོ་མྱོང་བ་རེད་པས། སྔོ་འཛིན་གྱི་སྔོན་པོ་མྱོང་དུས་སྔོ་འཛིན་ཁོ་རང་དྲན་པའི་དྲན། སྔོ་འཛིན་ཁོ་རང་མ་མྱོང་བ་ཡིན་ན་ཟེར་བ་རེད། སྔོ་འཛིན་གྱི་སྔོན་པོ་མྱོང་བ་དེ་གང་གིས་ཁས་ལེན་གྱི་རེད་པས། སྔོ་འཛིན་གྱི་སྔོན་པོ་མྱོང་བ་དེ་ཕྱི་ནང་སུས་ཁས་ལེན་གྱི་རེད་པས། རང་གཞན་གཉིས་ཀས་ཁས་ལེན་གྱི་རེད། དགུ་ལྔ་དགུ་ཆེ་དགུ་གཉིས་ཀས་ཁས་ལེན་གྱི་རེད། ཡིན་ན་སྔོ་འཛིན་གྱི་སྔོན་པོ་མྱོང་དུས་ག་ལ་སྔོ་འཛིན་རང་ཉིད་མྱོང་གི་ཡོད་དམ་མེད། འོ་འདི། ད་ཕྱོགས་སྔ་མས་ཟེར་ན་སྔོ་འཛིན་གྱི་སྔོན་པོ་མྱོང་བའི་དུས་སུ་སྔོ་འཛིན་རང་ཉིད་མྱོང་གི་ཡོད་རེད། མ་མྱོང་ན་ཕྱིས་སུ་སྔོ་འཛིན་དྲན་གྱི་དྲན་པ་སྐྱེ་ཤེས་ཀྱི་མ་རེད། ཕྱིས་སུ་སྔོ་འཛིན་དྲན་གྱི་རེད་པས། སྔོ་འཛིན་ག་འདྲས་དྲན་པ་རེད། ངས་སྔོན་པོ་མཐོང་སྙམ་པ་དྲན་གྱི་རེད་པས། སྔར་འདི་ནས་ངས་སྔོན་པོ་མཐོང་བྱུང་བསམ། སྔར་ངས་ནས་ངས་མི་དེ་མཐོང་བྱུང་བསམ་པ་དྲན་གྱི་རེད་པས། དེ་དྲན་དུས་ཀར་ངས་ཟེར་བ་དེ་སྔོ་འཛིན་ཁོ་ང་དང་མ་རེད་དེ་ངའི་ཆ་ཤས་རེད་པས། སྔོ་འཛིན་ཁོ་རང་དྲན་པ་རེད། ཡུལ་དང་ཡུལ་ཅན་གཉིས་ཀ་དྲན་པ་རེད་པས། ཡུལ་དང་ཡུལ་ཅན་གཉིས་ཀ་དྲན་པ་རེད། དེའི་ཙང་ཀ་སྔར་གྱི་སྔོ་འཛིན་ལ། སྔར་གྱི་སྔོ་འཛིན་གྱི་དུས་སུ་སྔོ་འཛིན་ཁོ་རང་མ་མྱོང་བ་ཡིན་ན་ཕྱིས་སུ། དུས་ཕྱིས་སུ། ངས་སྔོན་པོ་མཐོང་བྱས་པའི་ང་དེ་སྔོ་འཛིན་ཁོ་དྲན་པའི་དྲན་པ་དེ་སྐྱེ་ཤེས་ཀྱི་མ་རེད་ཟེར། ངས་སྔོ་འཛིན་མཐོང་ཟེར་ང་དེ། ཁོ་རང་སྔོ་འཛིན་ཁོ་ང་དང་མ་རེད་དེ་ང་དེ་ཆ་ཤས་ཡིན་ཙང་ངས་སྔོ་འཛིན་མཐོང་བྱུང་སྙམ་པའི་དྲན་པ་སྐྱེ་གི་རེད་པས། འོ་དེ། སྐྱེ་མི་སྲིད་པ་དེ་བས་ཉེས་པ་ཡོད་རེད། བྱས་ཙང་ཀ་རང་རིག་ཡོད་པ་དེ་གྲུབ་ཐུབ་ཀྱི་འདུག་ཟེར། གལ་ཏེ་རྣམ་ཤེས་གལ་ཏེ་རང་རིག་ཡོད་མེད་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར་ཟེར། ད་ཕལ་ཆེར་དེ་ག་བཞག་ཆོག་གི་རེད་པ།